ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་གླེང་མོལ་གྱི་ལས་རིམ་ནང་ལ་ཡ། ད་འཛམ་བུ་གླིང་སྤྱི་ཡོངས་ནང་ལོགས་ལ་ཡ་ད་བཟི་སྨན་དང་སྨྱོ་རྫས་ངན་གོམས་ཀྱི་དཀའ་ངལ་ཡོད་བསྡད་པ་འདི་ཡོངས་གྲགས་རེད། ལྷག་པར་དུ་དེ་རིང་ང་ཚོའི་ལས་རིམ་འདི་ཐོག་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་དེ་འདྲ་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་འཆི་མེད་རྡོ་རྗེ་ལགས་གདན་འདྲེན་ཞུས་བྱས། འཆི་མེད་རྡོ་རྗེ་ལགས་ཆ་བཞག་པ་ཡིན་ན་སྔ་མོ་ཨ་ནི་ལོ་10འི་གོང་ལ་ཡ་ད་ཅིག་བཟི་སྨན་གྱི་འདི་འདྲའི་དཀའ་ངལ་ནང་ཚུད། མཐའ་མ་དེ་ལ་ཡ་འདི་ནས་ཚུར་ཐར་བྱས། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བཟི་སྨན་གྱི་ཐོག་ནས་གོ་སྐོན་སློབ་གསོ་རེད། ཨ་ནི་ནད་འདི་འདྲས་ཀྱི་ནད་པ་དཀའ་ངལ་འཕྲད་བསྡད་པ་ཚོ་ལ་ཡ་རོགས་པ་གནང་ཡ་ད་འདི་འདྲས་ལས་དོན་མང་པོ་ཅིག་དང་བླངས་ཀྱི་ཐོག་ནས་གནང་བཞུགས་འདུག་འཆི་མེད་རྡོ་རྗེ་ལགས་དེ་རིང་ང་ཚོ་ལས་རིམ་འདི་ཐོག་གདན་འདྲེན་ཞུས་ཡོད། འཆི་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ཚང་མ་བཀྲ་ཤིས་བདེ་ལེགས། འཆི་མེད་ལགས། དང་པོ་དེ་འདི་ཞིག་ངོ་སྤྲོད་གནང་རོགས་གནང་། ད་ད་ལྟ་ཁྱེད་རང་གི་འདས་པའི་ཉམས་མྱོང་གི་ཐོག་ནས་དཀའ་ངལ་འཕྲད་ཡ་དེ་གས་འདི་དང་པོ་ག་འདྲས་འགོ་ཚུགས་པ་རེད། བཟི་སྨན་དང་སྨྱོ་རྫས་ངན་གོམས་འདི་ནང་ལ་ཡ་དཀའ་ངལ་ག་འདྲས་འཕྲད་པ་རེད། ཏོག་ཙམ་ཅིག་བཀའ་གནང་དང་ལགས། ད་དེ་1998ཀྱི་ལོ་དེ་སྐབས་རེད། ང་རང་འཛིན་གྲྭ་10པའི་ཡིག་ཚད་བཏང་ཚར་བྱས། དེ་ནས་ཟླ་བ་གསུམ་གྱི་གུང་སེང་དེ་ལ་གཞོན་ནུ་གི་ཆུ་ཚོད་72ཟས་བཅད་ངོ་རྒོལ་ཞིག་ག་ཚོད་ཨོར་ག་ནའི་ཛི་གནང་སོང་ལ། དེ་ནས་དེ་སྐབས་ལ་ང་རང་ཕ་གིའི་ང་ཚོ་ཤར་ཕྱོགས་ཡིན་དུས་ག་ལ་ང་ཚོ་ཕ་གིའི་ཀོལ་ཀ་ཏ་ལ་འདི་བྱས་པ་རེད། ག་ཚོད་ད་འཛུལ་ཞུགས་གནང་རེད། དེ་ནས་སྤྱིར་བཏང་ང་རང་ཆུང་དུས་ནས་ང་རང་གི་ཕ་ཡུལ་ལ་བོད་ལབ་དུས་ག་ལ་དཔེ་མི་སྲིད་ཚོར་བ་ཤུགས་ཆེན་པོ་ཡོད། ཚོར་བ་གཅིག་ག་ཚོད་བ་ད་དེ་ང་རང་ཚིག་ནང་མ་བཤད་མ་ཤེས་པ་ཚོར་བ་ཞིག་ཡོད། ད་དེ་དཔེ་ཉེ་བོ་བྱས། སྟོང་པ་འདྲ་བོ་ཉེ་བོ་འདྲ་བོ་དཔེ་མི་སྲིད་ཚོར་བ་ཤུགས་ཆེན་པོ་ཡོད། ཚོར་བ་དེ་གི་རྐྱེན་གྱིས་ཆུང་དུས་ནས་ང་རང་གཅིག་ཕ་ཡུལ་གྱི་དོན་དག་གཅིག་བྱེད་དགོས་བསམ་ནས་དེ་འདྲ་གཅིག་དཔེ་མི་སྲིད་ཅིག་ནང་ལོགས་ནས་འདོད་པ་དང་རེ་བ་ཤུགས་ཆེན་པོ་ཅིག་ཡོད། ང་རང་ལ། དེ་དུས་ག་ལ་ད་གོ་སྐབས་ཅིག་ཐོབ་སོང་བསམ་བྱས་ང་ཕ་གིར་འཛུལ་ཞུགས་བྱས་པ་ཡིན། ཨ་ནི་འཛུལ་ཞུགས་བྱས་པ་ནང་བཞིན་ང་རང་གི་ད་ཅིག་བསམ་བློ་ག་རེ་སླེབས་སོང་ལབ་པ་ཡིན་ན་ཕ་གིར་ཕྱིན་བྱས། ཨ་ནི་ཕ་གི་ལ་ང་རང་གིས་ད་རང་སྲོག་ཅིག་བློས་བཏང་བཞག་དགོས་བསམ་དེ་འདྲས་ཅིག་བསམ་བློ་ཅིག་སླེབས་སོང་། དེ་མཉམ་དུ་དེ་ནི་ད་ཅིག་དེ་ལག་ལེན་བསྟར་ཡ་ལ་དངངས་སྐྲག་དང་ཞེད་སྣང་ཤུགས་ཆེན་པོ་ཅིག་ཁོ་མཉམ་དུ་ཡོད་དེ་དུས་ག་ལ། དེ་ནི་ད་དེ་ག་འདྲ་ཅིག་ལག་ལེན་བསྟར་ནས་བལྟ་འོ་འདུག་ག་འདྲ་བྱེད་འོ་ན་བསམ། དེ་འདྲ་ཅིག་བསམ་དེ་སྐབས་ལ་ང་རང་སྔོན་མ་འཛིན་གྲྭ་བརྒྱད་པའི་སྐབས་ལ་དེབ་ཅིག་ཀློག་བསྡད་དུས་ག་ལ་དེ་ནང་ལ་བཟི་སྨན་ཅིག་གི་མིང་ཅིག་ང་རང་ཅིག་མཐོང་སོང་། དེ་ངའི་ཀླད་པ་ནང་བསྡད་བསྡད་ཤག་དེ་མི་སྨྱོན་པ་གིས་བླ་མ་ཁྱེར་དུས་ག་ལ་དེ་སྤྲད་དེ་འདྲ་རེད་ཤག་ད་དེ་དུས་ག་རེ་སླེབས་སོང་ལབ་པ་ཡིན་ན་བསམ་བློ་དེ་ཨོ་ད་དེ་སྨན་དེ་ཉོས། ཨ་ནི་འདི་ཕོན་ཤུགས་ཆེན་པོ་ཞིག་ཟ། དེ་ནི་གཉིད་ནང་ལ་ཤི་འགྲོ་ན་དེ་ནི་ཁོ་ཚ་ཚུགས་ཚ་ན་གལ་མེད་དུས་ག་དེ་ལས་སླ་བོ་ཞིག་ཡོད་རེད་བསམ་བྱས། ཕ་གིར་ཕྱིན། ཨ་ནི་དེ་བེད་སྤྱོད་བྱས་པ་ཡིན། ཡིན་ནའི་ད་ཅིག་ཉི་མ་གསུམ་རྗེས་ལ་ང་རང་མིག་ཡར་གདངས་དུས་ག་ལ་ཁོ་ཟས་བཅད་ངོ་རྒོལ་རྫོགས་ཚར་ཤག་ཨ་ནི་ཅིག་དེ་ང་རང་གི་མི་ཚེ་ནང་ལ་ད་ཐེངས་མ་དང་པོ་བཟི་སྨན་མཉམ་དུ་བཟི་སྨན་ལ་སྐྱབས་བཅོལ་དགོས་ཡས་ཀྱི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡིན། བཀྲ་ཤིས་དབང་ཕྱུག་ལགས། ལགས་སོ། ཨ་ནི་དེ་ནས་ད་ལྟ་ད་གོམས་ལོ་15རིང་ག་ཁྱེད་རང་ལ་དཀའ་ངལ་དེ་འཕྲད་པ་རེད། ལོ་15རིང་ག་ལ་ཡ་འདི་ང་གོམས་འདྲིས་བསྟེན་སྟངས་དེ་མ་ག་འདྲ་སེ་མ་རྒྱུན་ཆགས་འདྲ་བོ་ག་འདྲ་བྱུང་བ་རེད། དེ་བྱས་ན་ལོ་གཅིག་དང་ཕྱེད་ཀ་རིང་ག་ང་ཕལ་ཆེར་ད་ཅིག་བཟི་སྨན་ལ་སྐྱབས་བཅོལ་དགོས་ཡ་གི་ང་རང་མི་ཚེ་ནང་ལ་ཅིག་གནས་སྟངས་འདྲ་བོ་དང་ཅིག་ཁ་ལོ་བ་རེད། འདི་ནི་གལ་བྱུང་མ་སོང་། ཡིན་ནའི་ད་ང་འཛིན་གྲྭ་11་12དེ་ཕ་གིའི་ཤིམ་ལ་སློབ་གྲྭ་ཕྱིན་པ་ཡིན། ཕ་གིའི་དར་སྲོལ་ཆེ་ཤོས་དེ་ད་ལྟ་བྷ་སི་ཀེཊ་བོལ་དེ་དཔེ་མི་སྲིད་དར་སྲོལ་ཆེན་པོ་ཡོད་རེད། དམིགས་བསལ་གྱི་ཡིད་བཞིན་ནོར་བུ་གི་འཁྲུངས་སྐར་གྱི་སྐབས་དེ་དཔེ་མི་སྲིད་རིན་ཐང་ཆེན་པོ་བརྩི་གི་རེད་ང་ཚོ། ཡིན་ནའི་ད་དེ་ཊུར་ན་མེན་ཊི་ཅིག་འགྲོ་དེ་སྐབས་རེད། འཁྲུངས་སྐར་ཊུར་ན་མེན་ཊི་དེ་སྐབས་ལ་ང་ཚོ་དང་ད་ལྟ་དང་སློབ་པ་ཀྲུ་བི་ཀཱས། དེ་དུས་ང་རང་ཅིག་བྷ་སི་ཀེཊ་ཀེབ་ཊེན་ཡིན་པའི་སྐད་ཆ་རེད། རྩེད་མོ་རྩེ་ངལ་གསོ་རྒྱག་དགོས་ཆགས། དེ་ངལ་གསོ་རྒྱག་བསྡད་པའི་སྐབས་ལ་ད་ལྟ་ངེད་ཀྱི་རྩེད་གྲོགས་ཅིག་ཡོད། རྩེད་གྲོགས་དེ་གིས་ང་ལ་བཟི་སྨན་ཅིག་ངོ་སྤྲོད་བྱས་སོང་། ཁྱེད་རང་འདི་ཟ་བ་ཡིན་ན་དཔེ་མི་སྲིད་དབུགས་ཐག་རིང་པོ་དང་རྩེད་མོ་ཡག་པོ་རྩེ་ཐུབ་རེད། དེ་ནང་བཞིན་ངས་ཁོ་གིས་ལབ་པ་ནང་བཞིན་ངས་བེད་སྤྱོད་བྱས་ཡིན། གང་ཡིན་ཟེར་ན་ད་དུས་ཚོད་ཁྲག་ཚ་པོ་བྱས། ང་རྒྱལ་ཤུགས་ཆེན་པོ་བྱས། དེ་ནས་དེ་འདྲས་ཀྱི་རྐྱེན་གྱིས་ད་བེད་སྤྱོད་བྱས་པ་ཡིན། བེད་སྤྱོད་བྱས་པ་ནང་བཞིན་གྱི་དངོས་གནས་ཁོ་རང་ཡག་པོ་རྩེ་ཐུབ་སོང་། ཨོ་དེ་ང་ཚོ་ཡིད་བཞིན་ནོར་བུ་གི་འཁྲུངས་སྐར་སྐབས་དེ་ང་ཚོ་བཀྱག་ཐུབ་རེད། ཕལ་ཆེར་དེ་ཐེངས་མ་དང་པོ་ཡིན་ས་རེད་ཤིམ་ལ་གི་ཧིས་ཊི་རི་ནང་། དེ་རྗེས་ལ་ད་ཅིག་ག་ཟེར་དགོས་རེད། ཁོ་རང་གི་བཟི་སྨན་གྱི་ཕྱོགས་ལ་ང་རང་གི་ཅིག་དཔེ་མི་སྲིད་ཡིད་ཆེས་དང་ཅིག་བརྩེ་བ་ལབ་དགོས་རེད། ད་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། ཨ་ནི་ད་ལོ་ཁོ་བཟི་སྨན་ཟ་ནས་ལོ་དང་པོ་གཉིས་པ་དེ་ལ་དངོས་གནས་ཁོ་རང་བཟི་སྨན་ང་རང་གི་འདོད་པ་ནང་བཞིན་བེད་སྤྱོད་བྱེད་ཐུབ་རེད། ང་རང་གི་འདོད་པ་ནང་བཞིན་ཁོ་བཞག་ཐུབ་རེད། ང་རང་གི་ད་འདོད་པ་གང་རུང་ཁོ་བཟི་སྨན་དེ་མཉམ་དུ་འགྲོ་ཐུབ་ཀྱི་འདུག་ ཡིན་ན་ཡང་ད་ལོ་གཉིས་ཀྱི་རྗེས་ལ་ད་དེ་ང་རང་གི་ཉམས་མྱོང་རེད། ལོ་གཉིས་ཀྱི་རྗེས་ལ་དེ་ནི་བཟི་སྨན་དེ་གི་དབང་དུ་ང་རང་ཤོར་བྱས་རེད་བ། ཁེ་རི་ཡར་ལབ་དགོས་རེད་པས། ད་ཅིག་ང་རང་མི་ཚེ་ནང་ལ་ད་གལ་ཆེ་ཤོས་ད་ཅིག་ག་ཟེར་དགོས་རེད། ང་རང་གི་ད་ཅིག་བསམ་བློ་བཏང་ཕྱོགས་འཚོ་བ་ག་འདྲ་འཁྱེར་གྱི་ཡོད་མེད་དང་། དེ་ནང་བཞིན་མི་གཅིག་དྲང་པོ་དེ། དེ་མ་ཚད་པ་ད་ཅིག་ང་རང་གི་གཟུགས་པོའི་སྒང་གི་ལུས་སྒང་ལ་སྐད་ཆ་བཤད་པ་ཡིན་ན་ངའི་ལུས་འདི་ང་དེ་བཟི་སྨན་དང་དེ་རྐྱེན་གྱིས་ཊུ་བར་ཀུ་ལོ་སིས་ཐེངས་མ་གཉིས་ན་བ་རེད། དུས་ཚོད་གཅིག་ལ་དུས་ཚོད་གཅིག་ལ་ཕལ་ཆེར་ངའི་གཟུགས་པོ་གི་གནས་སྟངས་ག་འདྲ་ཆགས་ཡོད་ལབ་ན་གོམ་པ་20་གི་རྗེས་ལ་ང་རྦད་ཁོ་རང་འགྲོ་མ་ཐུབ་མཁན་མི་རྦད་རིལ་འགྲོ་མཁན་རེད། དེ་འདྲའི་གནས་སྟངས་ཅིག་ཆགས་པ་རེད། དེ་ནས་ད་ཅིག་ཀེ་རི་ཡར་ད་དཔེ་ཐག་རིང་པོ་སྐད་ཆ་རེད། ལོ་33་བར་དུ་ཀེ་རི་ཡར་ལ་ནི་དམིགས་བསལ་ཁྱད་སྟོན་ཡ་མེད། ཨ་ནི་ཅིག་ང་རང་གི་པར་སོ་ནལ་ཕེ་མི་ལི་སྐད་ཆ་བཤད་དགོས་བྱུང་སོང་ན་ང་བུ་མོ་ཅིག་ཁ་ཐུག་རེད། ང་རང་གཉིས་བར་སྤུ་གུ་བྱུང་རེད། ལོ་གསུམ། ངའི་བུ་དེ་ལོ་གསུམ་སྐབས་ལ་ནི་ང་གཉིས་ཁ་ཁ་ཆགས་པ་ཆགས་རེད། ཕར་བསྡད་དགོས་ཡ་ཆགས། གནས་སྟངས་འདི་གི་རྐྱེན་འདི་ང་རེད། ངེད་ཀྱི་བཟི་སྨན་གྱི་བེད་སྤྱོད་བྱས་པ་ནང་བཞིན་གྱི་སྤྱོད་པ་འཁྲབ་པ་ནང་བཞིན་ད་འདི་རྐྱེན་གྱིས་ཨ་ནི་ཅིག་ང་གཉིས་ཁ་ཁ་ཆགས་པ་ཆགས་རེད། འདི་ནང་ལ་ཅིག་ག་ཟེར་བ་རེད། སྐྱེ་དམན་མགོ་སྐོར་ཡོང་རྒྱུ་དང་སྐྱེ་དམན་གྱི་མ་རབས་འཁྲབ་རྒྱུ་དེ་འདྲའི་གི་གནས་སྟངས་ཁྱད་ཁུ་ཅི་ནས་སྐྱེ་དམན་གྱིས་ང་ལ་ད་ཅིག་ག་ཟེར་བ་རེད། སྤུ་གུ་ཆུང་ཆུང་ལ་ལྟ་སྐྱོང་བྱས་པ་ནང་བཞིན་བྱས་མྱོང་། དེ་ཡིན་ནའི་མི་ཟེར་མཁན་དེ་ཅིག་ག་ཟེར་བ་རེད། འུ་ཐུག་ཡ་འདུག་ཨ། གལ་སྲིད་ང་འགྱུར་བ་འགྲོ་ཡ་མེད་ན་མི་ཟེར་མཁན་དེ་འུ་ཐུག་འདུག་ཨ། དེ་ནས་ཁ་ཁ་ཆགས་པ་ཆགས་རེད། ཨ་ནི་དེ་མིན་པ་ད་ངའི་ཨ་ཕ་ཨ་མ་ཨ་ཅེ་དང་ཨ་བུ་ཁོ་ཅིག་ང་རང་གི་གཉེན་འཁོར་སྐད་ཆ་བཤད་པ་ཡིན་ན་ཆ་ཚང་གཞིས་ཆགས་ནང་ལོགས་ལ་ཅིག་ག་ཟེར་དགོས་རེད། སྒོ་བརྒྱབ་འགྲོ་ཡ་མེད་པ་གནས་སྟངས་ཅིག་ཆགས་པ་རེད། དཔལ་འབྱོར་སྐད་ཆ་བཤད་པ་ཡིན་ན་ད་ཅིག་དཔལ་འབྱོར་ཛི་རོ་ཡིན་ན་འོ་ཟེར་རེད། དཔལ་འབྱོར་མའི་ནས་གནས་སྟངས་ཆགས་པ་རེད། རེད་པ། དེ་ནི་དཔལ་འབྱོར་ཁོ་མགོ་ནས་མགོ་བདེ་བ་རེད། ག་ལ་ནི་བཟི་སྨན་མགོ་ཡོད་དུས་དཔལ་འབྱོར་མགོ་བདེ་བ་རེད། དེ་ནི་ད་དེ་སྡུག་རུབ་བྱེད་ཡ་ལ་དེ་ནི་ཅིག་ག་ཟེར་དགོས་རེད། རྐུ་མ་རྒྱག་ཡ་དང་སློང་མོ་སློང་ཡ་ད་རྫུན་བཤད་ཕྲ་མ་ད་དེ་ཆ་ཚང་བེད་སྤྱོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། སྤྱིར་བཏང་ངའི་ཨ་ཕ་དེ་དཔེ་མི་སྲིད་ག་ཟེར་དགོས་རེད། ང་ཚོ་ཨོ་རི་ས་ཕུན་ཚོགས་གླིང་ནང་ལོགས་ལ་ངའི་ཨ་ཕ་མི་ཅིག་ཆ་བཞག་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་པ་དེ་ལ་ནས་ད་ངེད་ཀྱི་སྤྱི་ཚོགས་ནང་ལ་རིན་ཐང་འདྲ་བོ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན། ང་ཚོ་གཞིས་ཆགས་ལ་ལབ་སྲོལ་ཅིག་ཆགས་རེད། སོ་སོ་གི་གཉེན་འཁོར་ལ་ད་ལྟ་མི་ཁ་རྒན་པ་དེ་ཚོ་གིས་ཁྱེད་རང་ག་རེ་ཕྱིན་ན་འགྲིག་གི་རེད་ཟེར་ནས་ཕྱི་མི་དེ་ཚོ་མཉམ་དུ་འགྲོ་མ་དགོས་ལབ་ནས། ད་ངའི་རིན་ཐང་དེ་འདྲའི་ཅིག་བྱུང་བ་རེད། ད་ཆ་ཚང་འདི་ད་ཅིག་ག་ཟེར་དགོས་རེད། བཟི་སྨན་གྱི་དབང་དུ་ཤོར་ནས་དེ་གི་ད་ཅིག་ན་ཚ་གི་དབང་དུ་ཤོར་ནས་ཨ་ནི་ངའི་གནས་སྟངས་དེ་འདྲའི་ཆགས་པ་རེད། བཀྲ་ཤིས་དབང་ཕྱུག་ལགས། ལགས་སོ། ད་ད་ལྟ་དཔེར་ན་ལོ་15་ཟེར་དུས་ཙམ་པ་ཁྱེད་རང་མི་ཚེ་ནང་གི་ད་ཅིག་མི་ཚེ་ཡག་ཤོས་དེ་ད་བཟི་སྨན་གྱི་ད་དེ་འདྲའི་གི་དཀའ་ངལ་བར་ལ་ཡ་ཤོར་བ་རེད། ད་ཡིན་ནའི་དེ་ཚུར་ཁྱེད་རང་སྦེང་ལོར་ལ་ཡ་ཅིག་ད་ནད་དེ་གསོ་ཡ་ཆེད་དུ་འགྲོ་ཡ་གི་བསམ་བློ་ཞིག་འཁོར་བ་འདྲ་བྱས་འདུག་ཨ། འདི་ག་འདྲས་ད་འདི་སྐྱོ་བསམ་འདྲ་བོ་འདི་ག་པར་ནས་འགོ་ཚུགས་པ་རེད། ག་འདྲས་བྱུང་བ་རེད་ལགས། ད་འདི་ངེད་ཀྱི་ང་རང་གི་བརྗོད་བཞག་རྒྱུ་དང་ཕལ་ཆེར་ང་རང་གི་བསམ་བློ་འཁོར་བཞག་རྒྱུ་དེ་འདྲ་ཅིག་ང་ཡིན་བསམ་བསམ་འདྲ་བོ་ཅིག་ད་ལྟའི་ཚོར་བ་སླེབས་ཀྱི་མི་འདུག་སྔོན་མ་ནས་ང་འདི་ག་ལ་བསམ་བློ་མང་པོ་བཏང་གི་ཡོད། འདི་ག་འདྲས་སླེབས་ཡིན་ན་ལབ་ཡ་ཅིག་ཡོད་རེད་བ། ང་རང་ཕ་སྡེ་བ་དེ་གི་སྔོན་མ་ནས་ང་ཚོ་བོད་པའི་ཚང་མ་ལ་འདུག་མཉམ་དུ་ལ་སྒྲུང་དང་ཕ་ཡུལ་གྱི་སྒྲུང་དང་མཉམ་དུ་ལ་བསླབ་བྱ་དེ་འདྲ་བླུགས་ནས་འདི་བཤད་ཀྱི་རེད། དགོང་དག་དེ་བས་ང་ཚོ་གཞིས་ཆགས་ལ་འདི་ནང་ལ་ཚིག་ཁ་ཤས་ཅིག་ངའི་ཀླད་པ་ནང་བསྡད་འདུག་ད་འདི་ནང་ལ་ཚིག་སྡུག་ཤོས་འདྲ་བོ་དེ་ག་རེ་འདུག་ལབ་པ་ན་ཕ་སྡེ་བ་གིས་གསུང་ཡ་ཞིག་ཡོད་རེད། ད་ལྟ་མི་སྤྱིར་བཏང་མིའི་མི་ཚེ་དེ་རིན་ཐང་ཆེན་པོ་རེད། མི་ཁོ་རང་དཔེ་རྩ་ཆེན་པོ་རེད། ཡིན་ན་ཡང་ཡིད་ཆེས་ལབ་ཡ་དེ་མེད་པ་ཡིན་ན། མི་ལུས་ལེན་ནས་ཧང་སང་ཡ་གང་ཡང་ཡོད་མ་རེད་ལབ་ནས་འདི་དཔེ་ངའི་ནང་ལོགས་ལ་ཟུག་བཞག་ད་འདི་དཀོན་མཆོག་ཐུགས་རྗེ་བཀའ་དྲིན་ཡིན་རེད། དེ་ཅིག་ང་འདུག་བསྡད་བཞག་དུས་ག་ལ་གནས་སྐོར་ད་ཅིག་བསམ་བློ་ལ་བཏང་ན་མ་བཏང་ན་རང་ཚོ་རང་དབང་མི་འདུག་བསམ་བློ་འཁོར་བསྡད་འདུག་འདི་དཔེ་ཤུགས་ཆེན་པོ་མནན་སོང་ང་ལ། འདི་ཚིག་འདི་ཅིག་ག་རེ་ཟེར་དགོས་རེད། དཔེ་སབ་པྲེ་སི་དཔེ་ཤུགས་ཆེན་པོ་མནན་ཡོང་ངེས་འདྲ་བོ་ཅིག་ང་རང་ང་རང་ཞེ་པོ་ཡིན་ལབ་དགོས་རེད། ཨ་ནི་ཅིག་ཡག་པོ་བལྟ་འོང་དུས་ག་ལ་ངོ་མ་མ་འདུག་ཅིག་ནང་ལོགས་འཛུལ་ནས་བལྟ་འོང་དུས་ག་ལ་ཨ་ནི་ཁོ་རང་ག་གོ་ཅིག་མ་རེད་འདུག་ག་ལ་ནི་ངེད་ཀྱི་གཞིས་ཆགས་ཁག་མི་ད་ཐག་རིང་པོ་སྐད་ཆ་རེད། ངའི་གཉེན་འཁོར། ངེད་ཀྱི་ཨ་ཕ་ཨ་མ་ཨ་ཅེ་ད་ཅིག་སུ་གཅིག་ང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། གནས་སྟངས་འདི་འདྲ་ཆགས་ཡོད་རེད། ད་འདི་ང་དཔེ་ཅིག་མནན་སོང་ཤུགས་ཆེན་པོ་ཅིག་དེ་ནས་ཞོགས་ཀས་དེ་ལ་ཚོར་བ་ཅིག་ག་རེ་ཟེར་དགོས་རེད། མ་འདྲ་བ་ཅིག་ང་རང་ལ་སླེབས་དུས་ཅིག་ཁྱད་མཚར་ཞིག་འདུག་ད་དེ་ང་རང་གི་བསམ་བློ་ནང་ལ་ད་འདུག་སེ་བྱས་བསྡད་ན་འགྲིག་ས་མ་རེད། ད་ལམ་གཞན་པ་ཟིན་དགོས་འདུག་ལབ་ནས་དེ་ནས་འདུག་སེ་ཐག་གཅོད་བྱས་པ་རེད། བཀྲ་ཤིས་དབང་ཕྱུག་ལགས། ལགས་ལགས་སེ། ཨ་ནི་ཁྱེད་རང་ད་ལྟ་མར་ཅིག་སྨན་ཁང་ལ་བསྟེན་ཡག་དང་། འདི་གི་བརྒྱུད་རིམ་འདྲ་བོ་འདི་ག་འདྲས་བྱུང་བ་རེད། ཨ་ནི་མ་གི་སྨན་ཁང་ལ་ཕྱིན་དུས་ཙམ་པ་ལས་སླ་པོ་ཞིག་ཁྱོན་ནས་ཡོད་ཀྱི་མ་རེད་དེ། ལམ་སང་ལོ་15གི་རྗེས་ལ་ཡ་གློ་བུར་ཐོལ་རྒྱག་ཅིག་ལ་ཡ་ཆང་རག་དང་བཟི་སྨན་གཡུག་ཟེར་དུས་ཙམ་པ་ལས་སླ་པོ་ཁྱོན་ནས་ཡོད་མ་རེད། སྐབས་དེ་དུས་གཟུགས་པོ་ལ་དཀའ་ངལ་རེད། སེམས་ལ་དཀའ་ངལ་རེད། འདི་ག་རེ་ག་རེ་བྱུང་ཡོད་ན། དེ་ཞོགས་ཀས་དེ་ཡར་ལངས། དེ་ནས་ངའི་ཨ་ཅེ་གི་སྦག་སྦག་ཅིག་ཡོད་རེད། དེ་དུས་སྦག་སྦག་དམར་པོ་ཅིག་ཡོད། ད་དེ་ང་མིང་དེ་དྲན་པ་བརྗེད་ཤག་འདི་བཏང་ནས་ཀེམ་བཞི་པ་ལ་ཕྱིན། རྒྱུ་མཚན་ག་རེ་ལབ་པ་ན། མོམ་མེ་རི་ལབ་ཅིག་ཡོད། ད་མོ་རང་ད་བཞུགས་ཡོད་མ་རེད། འདས་གྲོངས་ཕྱིན་ཚར་རེད། མོ་རང་ལོ་གཉིས་གསུམ་སྔོན་ལ་ང་ལ་ནང་ལ་ཐེངས་མ་ཅིག་སླེབས་ནས་རོགས་པ་དགོས་ཡོད་ན་ང་ལབ་ཤོག་ཨ་ལབ་ནས་ང་དེ་འདྲས་ཅིག་ལབ་སོང་། དེ་ཞོགས་ཀས་དེ་ལ་ད་ཅིག་ང་རང་ཐག་གཅོད་བྱས་ཡོད་དུས་ག་ལ། དུས་ག་ལ་མོ་རང་སླེབས་པའི་དུས་ཏག་ཏག་ཅིག་ཐུག་བསྡད་ཤག་དེ་ནས་ང་དུས་ཕར་ཕྱིན། ཀེམ་བཞི་པ་མོ་རང་འགྲམ་ཕྱིན། མོ་རང་བཅར། ཨ་ནི་མོ་རང་ལ་ངས་ཡར་ཞུས་ཡིན། ད་དངོས་གནས་ཁོ་རང་བཟི་སྨན་འདི་བཞག་ཡ་གི་འདོད་པ་སླེབས་ཀྱི་འདུག་ང་རོགས་རམ་ཅིག་ག་རེ་ཟེར་རོགས་པ་གནང་རོགས་བྱེད་ལབ་ཞུས་ཡིན། མོ་རང་གིས་དེ་ནང་བཞིན་ཡིན་ད་ཡིན། ཁྱེད་རང་གི་ཕིས་ད་ཅིག་རི་ཧེབ་གི་བཟི་སྨན་སྤང་ས་གི་ད་ཁོ་ཕིས་ཡོང་གི་རེད་བ། དེ་ག་ཚོད་ཡིན་ན་དེ་ནང་བརྒྱ་ཆ་50ངས་སྤྲད་དགོས་ལབ་ནས་མོ་རང་དུ་དམ་བཅའ་བྱས། དེ་ནང་བཞིན་གྱི་དམ་བཅའ་མོ་རང་གི་ཟིན་པ་ནང་བཞིན་གྱི་དམ་བཅའ་གྲུབ་པ་རེད། ཨ་ནི་རོགས་པ་ལོ་བརྒྱ་ཆ་25དེ་ནང་ང་ཚོ་འཕྲོད་བསྟེན་བོད་གཞུང་འཕྲོད་བསྟེན་ལས་ཁུངས་ནས་རྒྱབ་སྐྱོར་གནང་རྒྱུ་ཅིག་རེད། རོགས་རམ་གནང་རྒྱུ་ཅིག་རེད། དེ་ནས་ཕ་གི་ཕྱིན་ནས་ད་ཉི་མ་དང་པོ་དེ་ནས་ཕྱིན་ནས་ཉི་མ་25བར་དུ་ལ་ད་ང་ཚོ་ཅིག་ཨེ་ཁིའུཊ་ཝི་ཌྲོ་ཝལ་ལབ་ཡོད་པ་ལ། དེ་ཨེ་ཁིའུཊ་ཝི་ཌྲོ་ཝལ་དེ་ད་ཅང་རེད། དཔེ་མི་སྲིད་ང་རང་ཉེ་པོ་ཡིན་དེ། གང་ཡིན་ཟེར་ན་དེ་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ང་རང་ནང་པ་ཡིན་པའི་གི་པྲའུ་ཌི་ཤུགས་ཆེན་པོ་ཅིག་སླེབས་སོང་། ད་དེ་དུས་ག་ལ་བེ་ལ་མ་སྦེང་ལོར་Freedom Foundation De-Addiction Center ལབ་ཡ་དེ་ལ་ང་འདུག་སེ་ཨེཌ་མིཊ་བྱས་པ་རེད། ང་2011སྤྱི་ཟླ་10པའི་ཏ་རིག་11ལ་ཨེཌ་མིཊ་བྱས་པ་རེད། དེ་ནས་ཕྱིན་ནས་ཉི་མ་25རིང་ག་ལ་ཕལ་ཆེར་ཉི་མ་གཅིག་ལ་ང་ཨིད་ལི་གཅིག་མ་ཤི་ཟ་མ་ཐུབ་ཡ། དེ་ནས་ད་ཅིག་ཁོ་ཨིད་ལི་གཅིག་མ་ཤི་ཟ་མ་ཐུབ་ན་ད་ཁོ་རྐྱེན་ཅིག་དཀའ་ངལ་ཟེར་མཁན་མི་འདུག་ཨ་ལ། ཡིན་ནའི་ཉི་མ་25དེ་ནང་ལ་ང་ཕལ་ཆེར་སྐར་མ་20 30མ་ཤི་ཉི་མ་གཅིག་ལ་ང་གཉིད་མེད། ད་རྒྱུ་མཚན་ག་རེ་ལབ་པ་ན་ད་ཅིག་བཟི་སྨན་དེ་ཧོབ་དེ་ག་ལ་ངས་འདུག་སེ་མར་མཚམས་བཞག་བཞག་དུས་ག་ལ། དེ་ནས་གཟུགས་པོའི་ནང་ལོགས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། རྩ་ཚང་མ་ཡར་འཁུམ་འོང་འཐེན་འོང་མཁན་འདྲ་བོ་བྱས། དེ་ནས་ཅིག་ག་རེ་ཟེར་དགོས་རེད། མ་སལ་ཚང་མ་ཟུག་རྒྱག་ཡ་བྱས། དེ་ནས་ད་ཚིགས་ཁ་ཡོད་ར་ལ་ད། རེད། ཚིགས་ཁ་ཆ་ཚང་ཟུག་རྒྱག་ད། དེ་ཚོ་ད་ཨོ་སི་འདྲ་བོ་ཅིག་རེད། ད་འདི་ཚོ་དཀའ་ངལ་ཤུགས་ཆེན་པོ་ད་རེད། ཡིན་ནའི་དེ་ཚོ་ཨོ་སི་རེད། ད་སྡུག་ཤོས་དེ་ག་རེ་ལབ་པ་ན། ད་ཅིག་ག་ལ་ང་འདི་པགས་པ་ག་ལ་ཟ་བ་རྒྱག་ན་དེ་བྲེག་ས་ཡོད་རེད་བ་ལ། ད་རུས་པ་ནང་ལ་ཟ་བ་རྒྱག་འོང་། ད་རུས་པ་ནང་ལོགས་ཟ་བ་རྒྱག་ན་བྲེག་ས་དམིགས་བསལ་གང་ཡང་མི་འདུག་ཨ། ད་འདི་དཔེ་དཀའ་ངལ་ཤུགས་ཆེན་པོ། དེ་ནི་སྙིང་འདི་ཅིག་ག་རེ་ཟེར་དགོས་རེད། དཔེ་མཚམས་མཚམས་དཔེ་མགྱོགས་པོ་འཕར་འོང་མཁན་འདྲ་བོ་བྱེད། མཚམས་མཚམས་ཡང་ཁོ་སྙིང་ཁོ་འཕར་གྱི་ཡོད་ན་མེད་ན་བསམ་དོགས་པ་འདྲ་བོ་བྱེད། ད་ཅིག་ག་རེ་ཟེར་དགོས་རེད། ང་རང་ད་གཉིད་ད་མེད་པ་མེད་པ་བྱེད། དེ་ནས་ཅིག་ཆུ་འཐུང་བ་ན་ཆུ་འཐུང་བ་ནང་བཞིན་ད་ཆུ་མར་འདུག་འགྲོ་བ་དང་ཚོར་བ་སླེབས་ཀྱི་འདུག་ཆུ་མར་འདུག་འགྲོ་གྲོད་ཁོག་ལ་འདུག་ཆུ་དེ་ཐུག་པ་དང་གསང་སྤྱོད་ལ་སྐྱུག་དགོས་མཁན་ཅིག་གྲོད་ཁོག་བཤལ་ཡ་དང་ཚ་བ་འབར་ཡ་ད་ཁོ་ད་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྫུན་མ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཞེ་དྲག་ལྗིད་པོ་མེད་རྒྱུ་འདྲ་བོ་ཅིག་ད་དེ་ཉི་མ་25དེ་ནང་ལ་ཅིག་ག་རེ་ཟེར་དགོས་རེད། ཉི་མ་18མཚན་18གསང་སྤྱོད་ནང་ལ་ང་དེ་སི་པེན་ཌི་བྱས་པ་ཡིན། གང་ཡིན་རྒྱུ་མཚན་ག་རེ་ལབ་ན་ང་ཚོ་ཕ་གིའི་རི་ཧེབ་སེན་ཊར་དེ་ལ་དགོང་དག་ཆུ་ཚོད་10ལ་གློག་ཆད་རེད། ང་གཉིད་ཡོད་མ་རེད། གཉིད་མེད་དུས་ག་ལ་ཁོ་གསང་སྤྱོད་ནང་ལ་སྦལ་ཆུང་ཆུང་ཅིག་རེད། གློག་ཌོར་མི་ཊི་རི་དེ་ནང་ལ་གསང་སྤྱོད་གཉིས་ཡོད་རེད། ནི་ང་ཚོ་ཌོར་མི་ཊི་རི་དེ་ནང་ལ་གསང་སྤྱོད་གཉིས་ཡོད་དུས་ག་ལ་གསང་སྤྱོད་གཅིག་དེ་ཏོག་ཙམ་ཆེ་རེད། ནི་ད་ཕྲུ་གུ་ཆ་ཚང་གསང་སྤྱོད་འགྲོ་ནས་མར་འདུག་དོན་ཚར་བ་དང་ནི་ང་རང་གསང་སྤྱོད་དེ་ལ་འགྲོ། གསང་སྤྱོད་དམ་ངེས་ལ་ཅིག་ཁྲུས། དེ་ནས་ཁོ་མོ་པིང་བྱས། མོ་པིང་བྱས་ཚར་ནས་དེ་ནས་ང་རང་གི་ཉལ་ས་དེ་ཕར་ཁུར། ཕ་གི་ལ་བཏིང་། ནིའུ་སི་པེ་པར་རག་རེད། ནིའུ་སི་པེ་པར་དེ་ཁྱེར། ང་ཚོ་ཕ་གི་རི་ཧེབ་སེན་ཊར་དེ་ལ་བི་རི་སྤྲད་ཀྱི་རེད། བི་རི། ཐ་མག་རྩ་རེ་ཐ་མག་སྐམ་24གི་བན་ཌལ་ཡོད་རེད། དེ་ནས་ཕ་གི་བསྐྱར་དུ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 ་ཀློག་དེ་ནང་བཞིན་བི་རི་དེ་འཐུང་། དེ་མེད་ན་ཅིག་ག་རེ་ཟེར་དགོས་རེད། ཕལ་ཆེར་ང་ད་ལྟ་དུ་གསོན་པོ་ལྷག་ཡོད་ན་བསམ་བསམ་འདྲ་བོ་ཞིག་དོགས་པ་སླེབས་ཀྱི་འདུག་ཡིན་ནའི་ད་འདི་སྐབས་ལ་ང་རང་ནང་པ་ཡིན་པའི་གི་སྤོབས་པ་ཆེ་ཤོས་དེ་ག་རེ་སླེབས་སོང་ལབ་པ་ཡིན་ན། ད་ང་རང་གི་དུས་སྐབས་ལ་ཅིག་ང་རང་གི་ད་བླ་མ་སུ་ལ་ང་རང་བརྩི་གི་ཡོད་ན་དེ་ལ་ཅིག་སློང་ཡ་གཅིག་མ་ཤེས་ཡོད་མ་རེད། ག་རེ་སློང་གི་ཡོད་ལབ་པ་ཡིན་ན། ད་ད་རིང་ང་ཤི་མ་བཅུག་རོགས་གྱིས། ད་རིང་ང་གསོན་པོ་བཞག་རོགས་གྱིས་ཟེར་ནས། ག་ལབ་ན་ད་འདི་ང་དཔེ་ཅིག་ ང་སོ་སོ་ཏོག་ཙམ་ཧ་གོ་མཁན་འདྲ་བོ་ཅིག་སླེབས་ཀྱི་འདུག་ཚོར་བ་ཅིག་སླེབས་ཀྱི་འདུག་ཨོ། ད་ང་བསྡད་འོང་བསྡད་མི་འོང་དེ་འདྲའི་ཅིག་གི་གནས་སྟངས་ཅིག་ག་ལ་ང་སླེབས་རེད། བཀྲ་ཤིས་དབང་ཕྱུག་ལགས། ཡིན་ནའི་ཉི་མ་25་དེ་ནང་ལ་ཅིག་ག་ཟེར་བ་རེད། ང་རང་གི་སྦྱང་ཡག་ལབ་ལབ་ད་ང་རང་ག་རེ་ཤེས་སོང་ལབ་པ་ཡིན་ན་དངོས་གནས་ཁོ་རང་ཅིག་སེམས་པ་ནང་ལོགས་ནས་ཅིག་ག་ཟེར་བ་རེད། ཡིད་ཆེས་དང་དད་པ་བྱེད་ན་ཁོ་འདུག་ལབ་ནི་ད་འདི་ང་ད་ལྟ་ག་ཟེར་བ་རེད། ང་རང་ལ་ད་ང་རང་ལ་ནོར་བུ་འདྲ་བོ་ཅིག་རག་རྒྱུ་འདི་ད་ད་ག་རང་ཡིན། ལགས་ལགས་སེ། འཆི་མེད་ལགས་ད་ད་ལྟ་ཕ་ནས་ཐར་བ་གཅིག་པུ་མ་རེད། ནད་འདི་ནས་ཐར་བྱས་ད་ཁྱེད་རང་གི་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལོགས་རེད། བོད་པའི་སྤྱི་ཚོགས་ནང་ལོགས་རེད། ཨ་ནི་ད་ལས་མང་པོ་གནང་ཤག་ད་ཕ་གིའི་བཛྲ་ཀ་རུ་ཎ་ད་གསོ་བཅོས་ཁང་འདི་འདྲ་ཅིག་ནང་ལོགས་ལ་ཡིན་ན་ཁྱེད་རང་ད་སོ་སོ་དང་བླངས་བྱས་ནས་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། འདི་ནང་ལོགས་ལ་ལས་དོན་ག་རེ་ག་རེ་གནང་གི་ཡོད་རེད། འདི་ནས་ད་ལྟ་བོད་པའི་ཕྲུ་གུ་དང་རྒྱ་གར་ཕྲུ་གུ་མང་པོ་ཅིག་ཁྱེད་རང་གི་སོ་སོ་དཀའ་ངལ་བྱུང་བ་ནང་བཞིན་འདི་ནས་ཚུར་ཐར་ཐུབ་པ་འདི་འདྲ་ལ་ཡ་ཁྱེད་རང་ལས་ཀ་འདི་མང་པོ་ཅིག་གནང་ཡོད་ས་རེད། ཕྱག་ལས་མང་པོ་གནང་ཡོད་པ་འདྲ། འདི་ངོ་སྤྲོད་པིས་གནང་དང་། ལོ་གཉིས། 2014 ནས་15 15 ནས་16 འོ་དེ་ངས་ལོ་གཉིས་རིང་ག་ང་ཅིག་ག་ཟེར་བ་རེད། ཨོ་རི་ས་སྨན་བླ་སྨན་ཁང་ནང་ལ་འཕྲོད་བསྟེན་གྱི་འོག་ལ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་ཐོབ་བྱུང་། དེ་དུས་ང་ཅིག་ག་ཟེར་བ་ད་ང་རང་ཚོ་ང་རང་སྤྱི་ཚོགས་ལ་དམིགས་བསལ་གྱི་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། དེ་རག་པ་ནང་བཞིན་གྱི་ད་ཅིག་ག་ཟེར་བ་རེད། ང་ཚོ་གི་སྤྱི་ཚོགས་ནང་ལ་བཟི་སྨན་དང་ཆང་རག་དེ་ན་ཚ་སྦྱིན་པ་ཅིག་དམིགས་བསལ་གྱི་དེ་འདྲ་ཅིག་ག་ཟེར་བ་རེད། ད་ཡོན་ཏན་སྤྲད་མཁན་ལབ་པ་རེད། ད་ཅིག་ཨེ་ཝེར་ནེ་སི་སྤྲད་མཁན་མེད་དུས་ག་ལ་ང་ཟླ་བ་གཅིག་ལ་ཀེམ་ཁང་ལྔ་ལ་ཐེངས་མ་གཉིས་གཉིས་སྐོར་ར་རྒྱག་འགྲོ་གི་ཡོད། དེ་ནང་བཞིན་གྱི་ང་ཚོའི་གཞིས་ཆགས་ཀྱི་ཕྲུ་གུ་ད་ལྟ་ཧྲ་ཏག་ཏག་ཆགས་བསྡད་རྒྱུ། ང་འགྲམ་ལ་སླེབས་རྒྱུ་མང་པོ་ཡོད། སླེབས་རྒྱུ་མང་པོ་ནང་ནས་གཉིས་འདས་གྲོངས་ཕྱིན་སོང་། གཉིས་འདས་གྲོངས་ཕྱིན་རྒྱུ་ནི་གཅིག་ཀེམ་བཞི་པ་ནས་རེད། གཅིག་ཀེམ་ལྔ་པ་ནས་རེད། ཨ་ནི་དེ་ནང་ལོགས་ནས་ད་ལྟ་གསུམ་ཧྲ་ཏག་ཏག་ཡོད། གསུམ་དེ་གཅིག་ཀེམ་དང་པོ་ལ་ཡོད་རེད། གཅིག་ཀེམ་ལྔ་པ་ལ་ཡོད་རེད། གཅིག་ང་རང་ཚོ་ཀེམ་གསུམ་པ་ལ་ཡོད་རེད། དེ་ད་ཅིག་ང་རང་ཕ་གི་ལ་ད་ང་རང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཕྱོགས་དེ་གི་ད་ང་རང་ལ་གི་གྲུབ་འབྲས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན། དེ་མིན་པ་ད་ཅིག་ང་རང་གི་ཀེམ་ཁག་ཁག་ལ་རེད། དེ་ནས་དེ་ཅིག་དེ་མིན་པ་གཞིས་ཆགས་ཁག་ལ་རེད། སློབ་གྲྭ་ཁག་ལ་རེད། ཅིག་ང་རང་ངོས་ནས་གང་ཡོང་ཡོང་ཅིག་ཨེ་ཝེར་ནེ་སི་ཀེམ་པེན་བྱེད་ཡ་གི་ཐབས་ཤེས་2012་ནས་བྱས་པ་ཡིན། ཨ་ནི་དེ་དུས་ཕྱིན་ནས་Bits and Pieces ག་འགྲོ་བསྡད་རེད། ཡིན་ནའི་2018་དེ་ལ་ཅིག་ཤུགས་ཆེན་པོ་ཅིག་བྱེད་ཐུབ་སོང་། དེ་ཅིག་ག་ཟེར་བ་རེད། དེ་ན་ང་རང་གི་ད་ཉེ་བོ་ལྷུན་པོ་སྤྲུལ་སྐུ། ཀཿ་ཐོག་སྤྲུལ་སྐུ། ཨ་སྟག་ཚེ་དབང་དང་དེ་ནང་བཞིན་ངའི་རོགས་པ་མང་པོ་ཡོད་རེད། གྲོགས་པོ་མང་པོ་ཡོད། གྲོགས་པོ་གྲོགས་མོ་མང་པོ་ཁོང་ཚོ་གི་རོགས་རམ་བྱས་ནས་དེ་གྲུབ་པ་རེད། དེ་མིན་པ་ད་ལྟ་ང་རང་ཉེ་ཆར་རྡ་རམ་ས་ལ་ལ་ད་ལྟ་ཉེ་ཆར་གོ་པལ་པུར་སློབ་གྲྭ་ལ་ཨེ་ཝེར་ནེ་སི་བྱེད་ཡ་གི་གོ་སྐབས་བྱུང་སོང་། གཞན་པ་TCV ཁག་དང་ས་རཱ་སློབ་གྲྭ་དང་སྨན་རྩིས་ཁང་ལ་གོ་སྐབས་བྱུང་མ་སོང་། ཁ་ནས་ཁོ་རང་ཚོ་བི་ཛི་རེད་ཤག་འདི་ད་ལྟ་ཡང་ངའི་ངོ་ཤེས་ང་རང་ལས་ཆུང་བ་རེད་ནས་ངའི་དཔེ་ཉེ་བོ་ཡིན། ཨ་སྟག་པ་སངས་དང་རིན་ཆེན་ཁོང་རྣམ་པ་གིས་རོགས་རམ་གནང་རྒྱུ་རེད། རེད་བ། དེ་མིན་པ་ཨ་ནི་ང་རང་ངོས་ནས་ད་དཔེ་ཆ་དངུལ་བསགས་རྒྱུ་དེ་ཚོ་འདུག་འདི་ག་ལ་སྦྱར་ནས་འདུག་ཕྱིན་འགྲོ་བསྡད་པ་ཡིན། ད་རྒྱུ་མཚན་ག་རེ་ལབ་པ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདི་ན་ཚ་ཡིན་པ་འདི་ཞེ་དྲག་ཅིག་ངོ་ཤེས་མི་འདུག་ད་འདི་ངོ་ཤེས་བཏང་དགོས་ཡ་འདི་ད་ང་དང་ང་འདྲ་བོ་མི་སུ་འདྲ་ཅིག་ཡིན་པ་ལ་འདི་གི་ང་རང་བསམ་བློ་ནང་ལོགས་ལ་དེ་ང་རང་གི་ལས་འགན་ཡིན་བསམ་གྱི་འདུག་ག་ཅི་ལབ་པ་ན་གལ་སྲིད་ང་ཡར་ཐོན་ནས་ངེད་ཀྱི་སྐད་ཆ་དེ་མ་བཤད། ངེད་ཀྱི་དེ་ངོ་སྤྲོད་དེ་མ་བྱས་པ་ཡིན་ན་ང་དང་ང་འདྲ་བོ་མྱངས་བསྡད་རྒྱུ་གཞིས་ཆགས་ཁག་ཆ་ཚང་ལ་ཡོད་རེད། ཁོང་ཚོ་ལ་ཅིག་ག་ཟེར་བ་རེད། ལམ་ཁ་ཅིག་སྟོན་མཁན་ཅིག་ང་ཚོ་སྤྱི་ཚོགས་ཀྱིས་སཔ་པོར་ཊི་མ་བྱས་པ་ན་རོགས་པ་མ་བྱས་པ་ན་ཁོང་ཚོ་ལ་ལམ་ཁ་སྟོན་མཁན་མེད་དེ་འདྲ་བོ་ཞིག་ཆགས་བསྡད་འདུག་ཨ་ལ། ཨ་ལ་ན་སྤྱི་ཚོགས་ནང་ལ་ད་ལྟ་འདི་ན་ཚ་ཅིག་ཡིན་པ་ཧ་མ་གོ་དུས་སྐབས་ལ་ཅིག་ག་ཟེར་བ་རེད། ད་ང་ཚོ་འདྲ་བོ་ཡིན་ན་སྔོན་ནས་སེམས་ཤུགས་ཆག་བསྡད་རྒྱུ་དེ་འདྲའི་མི་ཅིག་རེད། བྱེད་སྙིང་མང་པོ་ཞེ་ཅིག་བྲོ་གི་ཡོད་རེད། བྱེད་མ་ཐུབ་རེད། ག་ལ་ན་ཁོ་ན་ཚ་དེ་གི་དབང་དུ་ཤོར་ནས་ཁོ་སྒྲུབ་མ་ཐུབ་མི་ཞིག་ཆགས་བསྡད་རེད། དེ་སྐབས་ལ་དཔེ་སོ་སོ་སེམས་ཤུགས་ཆག་གི་རེད། དེ་སྐབས་ལ་ད་སྤྱི་ཚོགས་ཀྱི་ཅིག་ང་ལྷུང་བསྡད་རྒྱུ་དེ་ད་དུང་མར་ལྷུང་འགྲོ་ངེས། དེ་ཅིག་ད་ང་རང་ཚོར་བ་མྱངས་མྱོང་རེད་བ། ང་རང་དེ་དཔེ་ཉེ་བོ་སྙོམས་མྱོང་དེ་དཔེ་ཊེ་སི་བྱེད་མྱོང་། དེ་ཚོར་བ་དེ་ག་འདྲས་ཅིག་ཡོད་མེད་ངས་ཧ་གོ་གི་ཡོད། དེ་ག་འདྲས་ཅིག་ཟུག་གི་ཡོད་མེད། འདི་གི་ན་ཚ་དེ་ག་འདྲས་ཡོད་མེད། ད་ཅིག་དེ་དཔེ་ཁྱད་མཚར་ཅིག་ཡོད་རེད། དེ་དཔེ་ཟུག་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་རྒྱུ་མཚན་གཙོ་བོ་ ད་ལྟ་ང་གཞིས་ཆགས་ཁག་ལ་འགྲོ་དགོས་སློབ་གྲྭ་ཁག་ལ་འགྲོ་དགོས་རྒྱུ་མཚན་གཙོ་བོ་ད་འདི་ན་ཚ་དེ་ཡིན། འདི་ན་ཚ་འདི་མི་གཞན་པ་ཅིག་ལ་མ་ང་ད་ལྟ་མི་འདི་ཅིག་ང་རང་ད་ལྟ་མི་ཚེ་ད་ལྟ་འདི་ང་དང་ང་འགྲོ་ཁག་དང་སློབ་གྲྭ་ཁག་ཅིག་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་འདྲའི་འདྲ་བོ་ཅིག་ཡིན་ད་ཤོད་འདུག་ལགས་སོ། ད་ད་ལྟ་སྤྱི་ཚོགས་ཀྱི་དེ་ལ་ཡ་དཀའ་ངལ་དེ་འདྲས་བྱུང་བསྡད་པའི་གི་མི་དེ་འདྲས་ཐུག་ཡོང་ན་དེ་ལ་ཡ་འགན་འཁྱེར་དགོས་ཡ་དེ་འདྲ་ག་རེ་ག་རེ་ཡོད་རེད། ད་དེ་ཏན་ཏན་སྤྱི་ཚོགས་ཚང་མ་ལོག་གི་ཧ་གོ་ཚུགས་མ་རེད་པ། ད་ལྟ་ཁྱེད་རང་གིས་མཁྱེན་པ་ནང་བཞིན་ཅིག་ཚང་མས་ཧ་གོ་མ་རེད་པ་ལགས། ད་སྤྱི་ཚོགས་ཀྱི་འགན་ཆེ་ཤོས་འདྲ་བོ་དེ་ག་འདྲ་འདུག་ལབ་པ་ཡིན་ན། ད་ད་ལྟ་སྔོན་མ་ང་ད་ལྟ་ལོ་2་རིང་ལ་ང་ལ་གོ་སྐབས་བྱུང་བ་རེད། ད་ལྟ་དེ་བོད་གཞུང་འཕྲོད་བསྟེན་ལས་ཁུངས་ཀྱི་དེ་འདྲའི་སེག་ཤན་གཅིག་ཕྱེ་ནས་ཨོ་རི་ས་ནང་ལ་གཅིག་པུ་གཅིག་དེ་ཌི་ཨེ་ཌིག་ཤན་གྱི་སེག་ཤན་དེ་ཕྱེ་བ་རེད། དེ་ལོ་2་ཀྱི་རྗེས་ལ་དེ་ཁོ་ལོ་སི་བྱས་སོང་ལ། བ་ཇེཊ་མེད་ལབ་ནས་ཁོ་ལོ་སི་བྱས་རེད། ད་དེ་ག་འདྲས་ཡིན་མིན་ད་ངས་ཧ་གོ་མེད། ང་བཅར་ནས་འཕྲོད་བསྟེན་ལ། ཨ་ནི་དེ་དུས་ཀྱི་འཕྲོད་བསྟེན་གྱི་དོན་དག་ག་རེ་ཟེར་གི་འཕྲོད་བསྟེན་གྱི་བཀའ་བློན་ལ་བཅར་ནས་སྐད་ཆ་བཤད་ཡིན། སྐད་ཆ་བཤད་དུས་ག་ལ་བ་ཇེཊ་ཡོད་མ་རེད་ལབ་སོང་ལ། ད་དེ་ཡིན་གྱི་རེད། ཡིན་ནའི་ད་ལྟ་ངེད་རང་གི་རེ་བ་ག་རེ་ཡིན་ལབ་པ་ཡིན་ན། གཅིག་ག་རེ་ཟེར་དགོས་རེད། བོད་པ་གི་གཞིས་ཆགས་ཁག་ནང་ལོགས་ལ་སྨན་བླ་སྨན་ཁང་ཡོད་བསྡད་པ་ནང་བཞིན། དེ་ནང་ལོགས་ལ་དེ་ཌི་ཨེ་ཌིག་ཤན་གྱི་སེག་ཤན་གཅིག་ཡོད་བསྡད་པ་ཡིན་ན། ཁོ་གཅིག་ཁང་སྒོ་ཕྱེ་བསྡད་རྒྱུ་འདྲ་བོ་ཅིག་རེད། སྒོ་གཅིག་སྒོ་གསར་པ་ཅིག་ཡོད་བསྡད་རྒྱུ་འདྲ་བོ་ཅིག་སྒོ་གསར་པ་ཅིག་ཡོད་བསྡད་པ་ཡིན་ན་མི་10་ནང་ནས་མི་10་མ་སླེབས་ན་མི་10་ནང་ནས་མི་གཉིས་ཏན་ཏན་སླེབས་ཀྱི་རེད། བོད་པ་ཕྲུ་གུ་གཉིས་མི་ཚེ་ཡག་པོ་ཆགས་པ་ཡིན་ན། ད་མི་སྲིད་ཅིག་ག་ཟེར་དགོས་རེད་ད། ཕན་ཤུགས་ཆེན་པོ་ཞིག་དམིགས་བསལ་གྱི་གཞོན་སྐྱེས། གཞོན་འདུག་སྨྲ་བ་ལ་དེ་ལྟ་ང་རང་གཞིས་ཆགས་ཁག་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་ཁག་མང་ཆེ་ངས་སྐོར་ར་བརྒྱབ་ཚར་རེད། མེ་ཡོ་དང་ཏི་ཛུ་མ་ཤིང་། གཞན་པ་གཞིས་ཆགས་ཁག་མང་ཆེ་སྐོར་ར་བརྒྱབ་ཚར། ཡིན་ནའི་མཐོང་གི་འདུག་འདི་ང་རང་ཧ་གོ་གི་ཡོད་རེད། ཚང་མ་གཅིག་ཁ་ལ་དམིགས་ཡུལ་ནང་འཛིན་འདྲ་བོ་ཅིག་རེད། ཡིན་ནའི་ད་འདི་རེ་བ་འདྲ་བོ་འདི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ག་རེ་བྱེད་ཐུབ་ས་རེད་ལབ་ཡ་དེ་ལ། དང་པོ་དེ་སྨན་བླ་སྨན་ཁང་ཆ་ཚང་ནང་ལ་ཌི་ཨེ་ཌིག་ཤན་གྱི་སེག་ཤན་གཅིག་སྒོ་ཕྱེ་ན། དེ་ནི་ཅིག་ག་ཟེར་བ་ད་འདི་གི་ངོ་སྤྲོད་འདི་ཤུགས་ཆེ་ཡ་བྱས། དེ་ནི་འདུག་བྱས་ནས་སྨན་བཅོས་སྤྲད་ཐུབ་ཡ་དང་། དེ་ནི་ཅིག་འགྱུར་བ་བཏང་ཐུབ་ཡ་གི་གོ་སྐབས་དང་པོ་དེ་དེ་འདྲ་འདྲ་བོ་ཅིག་མཐོང་གི་འདུག་འདི་སྤྱི་ཚོགས་ཀྱི་ད་ག་ཟེར་བ་རེད། རྒྱབ་སྐྱོར་ག་འདྲ་བྱེད་ཐུབ་ཀྱི་ཡོད་མེད་ཅིག་རེད་བ། ད་སྒེར་སྤྱི་ཚོགས་ནང་ལ་ད་སྒེར་མི་མང་ལ་ད་ཅིག་རེ་བ་ལབ་ར། ད་རེ་བ་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དང་པོ་དེ་ལ་འདི་ན་ཚ་ཅིག་ཡིན་པ་དེ་མཁྱེན་དགོས་ཡ་བྱས། དེ་ནས་དེ་རྗེས་ལ་ད་ཅིག་ཁོང་ཚོ་ལ་དཔལ་འབྱོར་གྱི་ཕྱོགས་ནས་རོགས་རམ་བྱེད་དགོས་ཡ་གལ་ཁུ་ཅིག་ཡོད་མ་རེད། ང་དང་ང་འདྲ་བོ་ནད་པ་དེ་ཚོ་ལ། ཡིན་ནའི་ཡང་ཅིག་བསམ་བློ་ངོས་ནས་དང་ཚོར་བ་ངོས་ནས་ཁོང་ཚོ་ལ་ཅིག་སེམས་ཤུགས་སྤར་ཡ། ཨོ་ཁྱོད་བྱེད་ཐུབ་ཀྱི་རེད་ད། ཁྱོད་ལ་འདི་འདྲ་ཡོད་བ། ཁྱོད་ལ་འདི་ཡོད་བ། ཁྱོད་ལ་འདི་འདྲ་ཡོད་བ་ལབ་ནས་ཁོང་ཚོར་བརྟེན་ནས་ཅིག་ག་ཟེར་བ་དྲན་པ་དྲན་གསོ་བྱེད་ཐུབ་ནས། ནི་ཁོང་ཚོ་ལ་ཅིག་འབུད་རྒྱག་ཏོག་ཙམ་ཏོག་ཙམ་རྒྱབ་ཐུབ་ན། འོ་ནས་ཅིག་ག་ཟེར་མི་ཟེར་མཁན་དེ་སུ་ཡིན་ན་སོ་སོ་མི་ཚེ་ལ་ཚང་མ་དགའ་བསྡད་ཡོད་རེད། སུ་ཡིན་ན་མར་ཐོན་སྙིང་བྲོ་གི་ཡོད་རེད། སུ་ཡིན་ན་ཡག་པོ་བྱེད་སྙིང་བྲོ་གི་ཡོད་རེད། དེ་ལ་ཏོག་ཙམ་ཅིག་སེམས་ཤུགས་སྤར་ཐུབ་ན། ཨ་ནི་དེ་དཔེ་མི་སྲིད་ཕན་ཡོན་ཤུགས་ཆེན་པོ་འབྱུང་ས་རེད་བསམ་གྱི་འདུག་ད་འདི་གཉིས་དེ་ངེད་ཀྱི་ད་ང་རང་གི་ཉམས་མྱོང་འདྲ་བོ་ཅིག་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་འཆི་མེད་ལགས། ད་ལྟ་ཁྱེད་རང་གིས་འདི་རྗེས་ལ་ཡ་ད་ལྟ་ལས་དོན་གནང་ཡ་གལ་ཆེ་ཤོས་འདྲ་བོ་ཆེ་ཡ་འདྲ་བོ་ཅིག་ག་རེ་ག་རེ་ལྷག་ཡོད་ན་ཐུང་ཐུང་གསུངས་ན་སྐར་མ་1་ཙམ་ཞིག་ད་འདི་ད་ལྟ་ང་རང་གི་དམིགས་ཡུལ་ཤུགས་ཆེ་ཤོས་དེ་ད་སྔོན་མ་སྔོན་མ་ཐེངས་མ་གཅིག་ང་ཞུས་ཡིན། RFA་གི་བེ་ལ་ཀོ་པི་ལ་ཐེངས་མ་གཅིག་ང་ཨིན་ཊར་བིའུ་བྱུང་སོང་། དེ་དུས་ག་ལ་ད་ང་རང་གི་གཉིད་ལམ་འདྲ་བོ་ཅིག་ཡིན། དེ་ག་སོང་སྐྱབས་མགོན་རིན་པོ་ཆེ་ཡིད་བཞིན་ནོར་བུ་ཐེངས་མ་གཅིག་བཅར་ཡ་བྱུང་སོང་ན། ང་རང་གི་སེམས་པ་ནང་ལ་སྐད་ཆ་མང་པོ་ཅིག་ཡོད། ད་དེ་ང་འདུག་སེ་ཡར་ཞུ་དགོས་བསམ་ནས་ཁ་ཅིག་ནང་ལ་ད་དེ་ཅིག་ང་རང་འདུག་སེ་ལྷག་བསྡད་ཀྱི་ཉེན་ཁ་འདུག་ངའི་ནང་ངའི་མཉམ་དུ་ལ་ཅིག་ང་སྤྱི་ཚོགས་དེ་ལ་བྱེད་ཡ་གི་འདོད་པ་མང་པོ་ཞེ་པོ་ཅིག་ཡོད། ཅིག་ག་ལ་བར་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་གི་དཔེ་མི་སྲིད་ཀྱི་ཚོར་བ་ཤུགས་ཆེན་པོ་ཡོད། ང་ཏོག་ཏོག་སུ་མར་ཞུ་བ་ན་དཔེ་མི་སྲིད་ཆེན་པོ་ཆགས་འགྲོ་ས་ཡིན་ནའི་ད་ང་རོབ་ཙམ་མར་ཞུ་བ་ཡིན་ན་ང་ཅིག་བོད་པ་གི་ཆེད་དུ་དམིགས་བསལ་གྱི་ད་ཅིག་རི་ཧེབ་བྱེད་ཡ་གི་ང་རང་འདོད་པ་ཤུགས་ཆེན་པོ་ཡོད། གཉིས་པ་དེ་ལ་ལོ་དང་ལོ་ང་ཅིག་ག་ལ་བ་རེད། རྒྱ་གར་རྒྱལ་ཡོངས་དུ་སྐོར་ར་རྒྱག་ནས་ཀེམ་པེན་བྱེད་ཡ་གི་དེའི་དམིགས་ཡུལ་གཉིས་དེ་ང་སྔོན་མ་ནས་ཡོད། ད་ལྟ་ཡང་ཡོད། ད་དེ་ག་འདྲ་འགྲུབ་ཀྱི་ཡོད་མེད་དེ་ད་དེ་དཀོན་མཆོག་མཁྱེན་རོགས་ལ་བཀྲ་ཤིས་བདེ་ལེགས། ལགས་ལགས་སེ། ལགས་སེ། ཨ་ནི་ཁྱེད་ཕྱག་ལས་མང་པོ་ཞིག་གནང་ཡ་ཡོད། ད་དུང་མུ་མཐུད་ནས་གནང་གི་འདུག་ཨ་ནི་འཆི་མེད་ལགས་དེ་གའི་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཨ་ནི་ང་ཚོ་དུས་ཚོད་ཀྱི་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ལས་རིམ་འདི་ཐོག་ཕེབས་པ་ཨ་ནི་ཕལ་ཆེར་ཁྱེད་རང་སོ་སོའི་གི་མི་ཚེ་ནང་གི་དཀའ་སྡུག་མྱོང་བའི་གི་ད་དུས་ཚོད་དཀའ་ལས་ཁག་པོ་དེ་ཆ་ཚང་ལ་ཕྱི་མ་འགྲེལ་བཤད་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།